སྡེ་སྣོད་གསུམ་པ། ཨ་ད་ཐའི་ལེན་གྱི་དགེ་སློང་དེ་འདྲས་ང་འཛོམས་འཛོམས་མཇལ་གྱི་ཡོད་རེད། ཨ་ནི་ཤྲི་ལང་ཀའི་དགེ་སློང་དེ་འདྲས་མཇལ་གྱི་ཡོད། འབར་མའི་དགེ་སློང་དེ་འདྲས་མཇལ་གྱི་ཡོད། ཨ་ནི་ང་ཚོ་གོ་བསྡུར་དེ་འདྲ་སུ་ཡོང་པའི་ཁ་ཐུག་ལ་ཡ། ཨ་ནི་པཱ་ལི་གི་ཆོས་བརྒྱུད་ནང་ལ་བདེན་བཞི་མི་རྟག་སོགས་16་དེ་ཡིན་ཏེ། ལུང་ཙམ་ལ་བརྟེན་ནས་གསུང་འགྲེལ་བཤད་བརྒྱབ་པ་མ་གཏོགས་རིགས་པའི་སྒྲུབ་བྱེད་ཞེ་དྲག་གསུང་གི་མི་འདུག་ག་ཟེར་ད། ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཨ་ནི་དཔེར་ན་རྣམ་འགྲེལ་ལེའུ་2་པའི་ནང་ལ་ཡ་ཚད་མ་གྲུབ་པའི་ལེའུའི་ནང་ལོགས་ལ་ཨ་ནི་བདེན་བཞི་མི་རྟག་སོགས་16་དེ་ཚོའི་གྲས་དེ་མ་རིགས་པས་སྒྲུབ་ཡ་དེ་ཞེ་པོ་གསུངས་འདུག་ག་དེ་ནི་གཏན་དུ་བ་མེད་དེ་རྒྱུ་ལ་གེགས་སོགས་སྲིད་ཕྱིར་རོ་ཟེར་ཡ་རོ་དེ་འདྲས་ཀྱི་ད་ཞེ་པོ་ཅིག་སྒྲུབ་ཡོང་གི་འདུག་ག་བྱས་ནས་འོ་ད། དེ་ནི་འཁོར་ལོ་དང་པོ་དེ་བདེན་བཞིའི་ཆོས་འཁོར་བྱས། ད་བདེན་བཞིའི་ཆོས་འཁོར་ཟེར་དུས་ངོ་ད་ང་ཚོ་ཉམས་ལེན་ལ་མར་འབྲེལ་བསྡད་མཁན་ཅིག་གི་ད་ཞེ་པོ་གལ་ཆེན་པོ་རེད་ཤག་ཐར་པ་དོན་གཉེར་གྱི་བློ་དང་པོ་ཡོང་ས་དེ་ད་བདེན་བཞིའི་མདོ་ཡི་དགོངས་པ་ནང་བཞིན་བྱས་ནས་ང་ཚོ་ཡག་པོ་བསམ་བློ་བཏང་པ་ཡིན་ན། ཁོ་དངོས་གནས་དྲང་གནས་ཀྱི་བོད་ཀྱི་ཨ་ནི་སངས་རྒྱས་པའི་ཆོས་པ་ངོ་མ་ཅིག་ཆགས་ཐུབ་ཀྱི་རེད་ད། ད་འགོག་བདེན་ཡག་པོ་ཞིག་ངོ་འཕྲོད་ཡོང་དུས་ཙང་ནས་འགོག་བདེན་དང་དེ་སྒྲུབ་བྱེད་ལམ་བདེན་ཡག་པོ་ཞིག་ངོ་འཕྲོད་ཡོང་དུས་ཙང་ནས་ཆོས་དཀོན་མཆོག་ངོ་འཕྲོད་པ་རེད། ཆོས་དཀོན་མཆོག་ཡག་པོ་ཞིག་ངོ་འཕྲོད་ཡོང་དུས་ཙང་ནས་ད་དེ་འདྲའི་གི་ཆོས་སྟོན་མཁན་གྱི་སངས་རྒྱས་དེ་མི་འདྲ་ཡིན་པ་ཅིག་སྟོན་པ་འདྲ་འདྲ་ནང་ནས་དོན་ཞིག་སྟོན་པ་གསུངས་པ་ནང་བཞིན་གྱི་ཨ་ནི་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི། གང་ཟག་རྟེན་ཅིང་གང་རིགས་ལ་ངོ་བོ་ཞུགས་པ་ཞུགས་པ་ཞུགས་པ་ངོ་བོ་མཐར་ཐུག་སྤྲོས་པ་ཉེར་ཞི་ཞི་བརྟན་པ་རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི་དམ་པ་ཟེར། སྨྲ་བ་རྣམས་ཀྱི་དམ་པ་ཞེས་གསུངས་ཤག་ད་འདི་སྒང་ལ་ཏག་ཏག་སླེབས་ཀྱི་འདུག་ག་ཨ་ནི་སངས་རྒྱས་ཀུན་སངས་རྒྱས་སྟོན་པ་སངས་རྒྱས་ངོ་འཕྲོད་ཡ་ཅིག་ཨ་ནི་སྐྱབས་གྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་ངོ་འཕྲོད་ཐུབ་ཡ་ཅིག་ཟེར། དེ་འདྲ་ཡིན་དུས་སྔོན་ལ་ཆོས་དཀོན་མཆོག་ཟེར་དེ་ག་འདྲ་ཡིན་པ་ཡག་པོ་ཞིག་མ་ཤེས་ན་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་ལན་བརྒྱ་སྟོང་ཁྲི་འབུམ་ཞིག་ལབ་པ་ཡིན་ནའི་ཁོ་སེམས་ཀྱི་གཏིང་ནས་ཁོ་བྲོ་བ་རྙེད་ཡག་གི་མི་འདུག་ག་ཆོས་དཀོན་མཆོག་ཡག་པོ་ཅིག་ངོ་ཤེས་པ་ཡིན་ན་ཨོ་དེ་སྟོན་མཁན་གྱི་སྟོན་པ་དེ་ལ་སྨྲ་བ་ཟླ་མེད་ཀྱི་ད་སྟོན་པ་རྟེན་འབྱུང་རང་དབང་སྒོ་ནས་འདོམས་པར་མཛད་མཁན་གྱི་སྟོན་པ་རེད་བསམ་ནས་ངེས་པ་ཐོབ་ཡག་ཞིག་འདུག་ག་ཨ་ནི་གྲོགས་འཕགས་པའི་དགེ་འདུན་དེ་ལྟ་བུའི་ད་འགོག་ལམ་གྱི་རྟོགས་པའི་གནས་རབ་ཟིན་ནས་ཡོང་བསྡད་མཁན་གྱི་ད་སྐྱེས་བུ་དམ་པ་དེ་ལ་དགེ་འདུན་ཀུན་འཕགས་པའི་དགེ་འདུན་ཟེར་བསྡད་ཡག་དེ་གི་ནི་གོ་བ་ཞིག་འདུག་ག་དཔེ་གལ་ཆེན་པོ་རེད་ཤག་ད་ངས་རང་ན་ཁྱུག་ཙམ་འོ་ད་ག་ཅག་ད་ཨེ་འདིའི་གཞུག་གུ་ཨེ་ནི་འཁོར་ལོ་བར་པ་གསུངས་པ་རེད། འཁོར་ལོ་བར་པ་དེ་ད་ད་གིན་ཡང་ད་སྟོན་བསྡད་ཡག་གི་ཤེར་ཕྱིན་གྱི་མདོ་དེ་དེ་འཁོར་ལོ་བར་པའི་ནང་ལ་གསུངས་པ་རེད། ད་དེ་གི་ད་གང་ལྟར་ཅིག་གི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དེ་དེ་རིགས་པའི་ཐོག་ནས་མར་འགྲེལ་བཤད་ཞིབ་ཚགས་པོའི་ཐོག་ལ་འགྲོ་ཡ་ཡོད་བསྡད་པ་ཅིག་ད་ཨེ་ནི་སྤངས་པ་དེ་ཨེ་ནི་ཉོན་མོངས་སྤངས་པའི་བྲལ་བ་ཙམ་མ་ཡིན་པ་ཉོན་མོངས་དེ་བཞག་པའི་བག་ཆགས་ཤེས་སྒྲིབ་སྤངས་པའི་ད་བྲལ་བ་མཐར་ཐུག་ཅིག་ལ་བཤད་ཡོང་གི་ཡོད་རེད། ད་དེ་སྒྲུབ་བྱེད་ཀྱི་སྤངས་རྟོགས་མཐར་ཐུག་སྒྲུབ་ཡག་གི་ད་ཆོས་འཁོར་དེ་དེ་ཤེར་ཕྱིན་གྱི་ཆོས་འཁོར་དེ་རེད་ཤག་དེ་ནས་འཁོར་ལོ་གསུམ་པ་དེ་གི་ཨེ་ནི་མདོ་སྡེ་དགོངས་འགྲེལ་ཡོད་རེད་ལ། མདོ་སྡེ་དགོངས་འགྲེལ་གྱི་ཡང་འཁོར་ལོ་བར་པའི་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་དེ་དེ་གི་ཡང་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་དེ་གི་ཆོས་རང་རང་གི་ངོ་བོས་མ་གྲུབ་ན་ངོ་བོ་དེ་མེད་ན་ཨེ་ནི་ཆོས་དེ་མེད་པ་ཆགས་འགྲོ་གི་འདུག་ག་ཟེར་ནས་ཆད་ལྟ་ལ་འགྲོ་ཡག་གི་ཉེན་ཁ་གོ་ག་ཚོད་རེད་བོད་ཀྱི། སྟོང་པའི་དོན་རྟེན་འབྱུང་གི་དོན་ལ་ཡག་པོ་ཅིག་གོ་མ་ཐུབ་ན་ཆད་ལྟ་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་གི་ད་གདུལ་བྱའི་ཆེད་དུ་ཤེར་ཕྱིན་གྱི་མདོའི་ངོ་བོ་ཉིད་མེད་པར་གསུངས་པ་འདི་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་པ་རེད་མ་གཏོགས་ངོ་བོ་ཉིད་མེད་པ་མ་རེད་ཟེར་ནས་ངོ་བོ་ཡོད་རེད་ཟེར་ནས་ད་མདོ་སྡེ་དགོངས་འགྲེལ་ནས་འདི་གསུང་གི་ཡོད་རེད། དེ་དང་འབྲེལ་ནས་འཁོར་ལོ་ཐ་མའི་ནང་ལོགས་ལ་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བའི་སྐོར་དེ་གསུང་གི་ཡོད་རེད། དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ཡ་དེ་ད་འདི་གི་ཨེ་ནི་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དེ་རེད། ཡུལ་ཅན་གྱི་འོད་གསལ་དེ་གསུངས་ཡོང་གི་འདུག་བ། ཡུལ་ཅན་གྱི་འཁོར་ལོ་བར་པས་ཡུལ་གྱི་འོད་གསལ་དེ་གསུངས། འཁོར་ལོ་དང་པོས་རྒྱུད་སྨིན་པར་བྱ་ཡ་དེ་བྱས། དེ་ནས་སྨིན་པར་གྲོལ་བར་བྱ་ཡ་དེ་འཁོར་ལོ་བར་པའི་ཁ་ཐུག་ནས་ཨེ་ནི་ཡུལ་གྱི་འོད་གསལ་དེ་གསུངས། ད་དེ་ནས་འཁོར་ལོ་ཐ་མའི་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུའི་ནང་ལོགས་ནས་ཡུལ་ཅན་གྱི་འོད་གསལ་དེ་ཨེ་ནི་ཡོན་ཏན་གྱི་ས་བོན། སྟོབས་སོགས་ཀྱི་ཡོན་ཏན་བོད་ཀྱི་སྐྱེ་ཡག་གི་ནུས་པ་རུ་ཅིག་རང་ཆས་སུ་ཡོད་བསྡད་པ། ད་དེའི་སྟེང་ནས་ཡང་ནུས་པ་ཡང་སད་ནས་ས་ལམ་གྱི་རྟོགས་པ་བགྲོད་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡག་ཅིག་གི་ཨེ་ན། འཁོར་ལོ་གསུམ་པའི་ཁ་ཐུག་དེ་གསུང་གི་ཡོད་རེད། ད་དེ་ཡར་འདྲེན་ནས་ཨ་ནི་སྔགས་ཀྱི་ལམ་དེ་སླེབས་ཡོང་གི་འདུག་ག། སྔགས་ལ་ཡང་ཨ་ནི་གཙོ་བོ་དེ་སྔགས་བླ་མེད་ཀྱི་སྐབས་ནས་གཉུག་མའི་འོད་གསལ་དེ་ལམ་དུ་བྱེད་ཡག་གསུང་གི་ཡོད་རེད། འོ་ད་གཉུག་མའི་འོད་གསལ་མངོན་དུ་བྱེད་པ་ལ་རགས་པ་གློ་བུར་བའི་རླུང་སེམས་རགས་པ་དེ་དེ་འགག་དགོས་ཀྱི་ཡོད་རེད། དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་དེ་དེ་ཕར་ག་ས་ད་རྣལ་འབྱོར་གྱི་སྟོབས་ཀྱིས་དེ་དེ་མར་བག་ལ་བཞག། ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཨ་ནི་སྟོང་ཉིད་སྒོམ་ཡག་ད་དེ་བཤད་ཀྱི་འདུག་ག། བྱས་ཙང་སྔགས་ཀྱི་ད་ནུས་པ་རུ་སྔགས་ཀྱི་ཁྱད་ཆོས་དེ་དེ་འདྲའི་གི་སྟེང་ནས་ད་ཁྱད་ཆོས་དེ་ངོ་འཕྲོད་པ་བྱེད་དགོས་རེད་མ་གཏོགས་ད་ག་ཚོད་ཞི་སོགས་ལས་འགྲོ་ཡ་དེ་མུ་སྟེགས་པ་ལས་ཡོད་རེད། དེ་སོང་ཨ། དེ་འདྲ་ཡིན་དུས་ཙང་ནས་སྔགས་ཀྱི་ད་དངོས་གནས་དྲང་གནས་ཀྱི་ཟབ་ཁྱད་དང་ཁྱད་ཆོས་དེ་ཡིན་ཏེ་ཨ་ནི་འཁོར་ལོ་ཐ་མའི་གཉུག་མའི་འོད་གསལ་དུ་གང་ཞིག་ནི་ངེས་ལ་འོད་གསལ་སེམས་ཡུལ་ཅན་གྱི་འོད་གསལ་སྐོར་ལ་ཅིག་གསུངས་བཞག་པ་དེ་ནས་མར་བྱས་ནས་ཨ་ནི་སེམས་ཕྲ་རགས་ཕྱེ་ནས་ད་འོ་དེ་ཡིན་དེ་གོ་བ་ཆགས་པ་ཞིག་བྱུང་ན་ཨ་ནི་བསྟན་པ་ཡོངས་རྫོགས་ལ་གོ་བ་ཆགས་པ་ཞིག་ཡོང་གི་ཡོད་རེད།